རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་དང་པོའི་ཚེས་11དང་ཕྱི་ལོ་2022ལོའི་ཕྱི་ཟླ་3པའི་ཚེས་14གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དགེ་ཚུལ་མའི་སྡོམ་པ་སྩལ་བ་དང་བོད་དོན་རྒྱབ་སྐྱོར་བ་ཞིག་སྐུ་གཤེགས་པ་ལ་ཐུགས་གསོའི་གསུང་འཕྲིན་སྩལ་བ་བཅས་ཀྱི་མཛད་འཕྲིན་བསྐྱངས་འདུག། དེ་ཡང་དེ་རིང་ཚེས་14གི་ཉིན་ལ་གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་དགེ་ཚུལ་གྱི་སྡོམ་པ་བཞེས་མཁན་བཙུན་མ་40ལ་སྐུ་དངོས་སུ་དགེ་ཚུལ་གྱི་སྡོམ་པ་སྩལ་ཡོད་པ་རེད། དེ་བཞིན་ཡང་གོང་ས་མཆོག་གིས་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ཁེམ་བི་ལི་ཁི་ཆིན་མཆོག་གི་སྐུ་གཤེགས་པ་ལ་ཁོང་གི་སྐུ་ཟླའི་མཚན་ཐོག་ལ་ཐུགས་གསོའི་གསུང་འཕྲིན་སྩལ་ཏེ། ལྕམ་སྐུ་ཁོང་ནི་བོད་མིའི་ལས་ཐབས་ཀྱི་ཛ་དྲག་ཞིག་ཡིན་པ་མ་ཟད། བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པར་གནང་མཁན་ཞིག་ཀྱང་ཡིན་པ་ངོས་འཛིན་གནང་སྟེ། ཁོང་ལ་ཐུགས་སྨོན་གནང་གི་ཡོད་པ་འཁོད་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་གཉིས་ཀྱིས་ཀྱང་བོད་མི་མང་གི་ཚབ་ཞུས་ཏེ་བོད་དོན་རྒྱབ་སྐྱོར་བ་ཁོང་གི་ནང་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་བསྐུར་ཡོད་པ་རེད་འདུག། བོད་ཀྱི་གླུ་གཞས་སྒྱུ་རྩལ་བ་ཚེ་དབང་ནོར་བུ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གིས་སྐུ་གྲོངས་ཡོད་པ་དེ་ལ་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་གི་གནས་ཚུལ་ཕྱིར་བསྒྲགས་བྱེད་རྒྱུ་དང་། ལྷག་པར་དུ་བོད་ཕྱི་ནང་གི་བོད་མིའི་བར་དུ་འབྲེལ་བ་བྱེད་རྒྱུ་ལ་དམ་དྲག་ཆེན་པོ་བྱས་པ་དེའི་རྐྱེན་གྱིས། སྤྱི་ཟླ་2པའི་ཚེས་25ཉིན་ལ་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་ནས་བོད་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་རང་སྲོག་གི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བ་གི་གནས་ཚུལ་དེ་ད་ལྟའི་བར་དུ་ཞིབ་ཕྲ་རག་རྒྱུ་ཁག་པོ་གྱུར་ཡོད་པ་རེད། ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་གནས་ཚུལ་ཁུངས་འཕེར་གསལ་རྟོགས་བྱུང་བ་གི་རྗེས་སུ། དེ་རིང་ཚེས་14གི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་དབུས་ལྷན་ཁང་གི་དྲུང་ཆེ་ཆུང་རྣམ་པ། དེ་བཞིན་སྲི་ཞུའི་ལས་བྱེད་པ་བཅས་ཚང་འཛོམས་ཀྱི་ཐོག་ནས་ཚེ་དབང་ནོར་བུ་ལགས་ལ་གཞུང་འབྲེལ་གྱིས་མཆོད་འབུལ་སྨོན་ལམ་ཚོགས་ཏེ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་མྱ་ངན་རྗེས་དྲན་ཞུས་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་ཚེས་13གི་ཉིན་ནས་བཟུང་ཚེ་དབང་ནོར་བུ་ལགས་ཀྱི་ཝེ་པོ་དེ་ཁྲིམས་དང་སྒྲིག་གཞི་ལ་འགལ་བས་ད་ལྟ་བཀག་སྡོམ་ཉེས་ཆད་བཅད་ཡོད་ཅེས་བསྒྲགས་འདུག། ཡུ་ཁུ་རེན་དང་ཨུ་རུ་སུ་གི་བར་དུ་ཞི་བའི་གྲོས་མོལ་མུ་མཐུད་ནས་འགྲོ་བཞིན་ཡོད་ཀྱང་། དམག་འཐབ་ཀྱང་མུ་མཐུད་ནས་བྱེད་ཀྱི་ཡོད་པ་མ་ཟད། ཡུ་ཁུ་རེན་ནས་བཙན་བྱོལ་ལ་འགྲོ་མཁན་མིའི་ཁ་གྲངས་མུ་མཐུད་ནས་འཕར་བཞིན་པ་རེད་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་ཡུ་ཁུ་རེན་དང་ཨུ་རུ་སུ་ཡི་སྐུ་ཚབ་ཚོགས་པའི་བར་དུ་ཞི་བའི་གྲོས་མོལ་ཐེངས་བཞི་བ་དེ་དྲ་བརྙན་བརྒྱུད་དེ་བྱུང་བ་དེ་ལ་གྲོས་མོལ་གྱི་གྲུབ་འབྲས་ཕྲན་བུ་ཅིག་བྱུང་གི་ཡོད་པ་ཕྱོགས་གཉིས་ཀས་རྣམ་འགྱུར་ཅིག་བསྟན་འདུག། ཡིན་ན་ཡང་ད་དུང་ཡིན་ན་ཡང་དམག་དཔུང་ཕྱིར་འཐེན་དང་མེ་འཕེན་མཚམས་འཇོག་སོགས་ལ་དོན་འཁྱོལ་ལྡན་པའི་གྲོས་མཐུན་ཅིག་ཡོང་རྒྱུ་ཁག་པོ་གྱུར་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་ལ་ཡུ་ཁུ་རེན་གྱི་རྒྱལ་ས་ཁི་ཝི་ཡི་སྤྱི་དམངས་སྡོད་གནས་ཀྱི་ཐོག་བརྩེགས་གཅིག་ལ་སྒྱོགས་མདེལ་གྱིས་གཞུས་ཏེ་མ་མཐར་ཡང་མི་གཅིག་བསད་པ་དང་མི་གསུམ་ལ་རྨས་སྐྱོན་བཏང་ཡོད་པའི་གནས་ཚུལ་རིམ་པས་ཐོན་གྱི་འདུག། ཡང་ཁ་སང་གཟའ་ཉི་མའི་ཉིན་ལ་ཕོ་ལན་ཌི་དང་བར་ཐག་སྤྱི་ལེ་25ལས་མེད་སའི་ཡུ་ཁུ་རེན་གྱི་དམག་གི་ལྟེ་གནས་ཤིག་ཏུ་ཨུ་རུ་སུ་ཡིས་མེ་ཤུགས་འཕུར་མདེལ་གྱིས་གཏོར་རྒོལ་བྱས་པའི་འོག་མི་35ཡི་ཚེ་སྲོག་ཤོར་བ་དང་མི་134ལ་རྨས་སྐྱོན་ཕོག་ཡོད་པ་རེད། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ནེ་ཐོའམ་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་ཚོགས་ཁོངས་རྒྱལ་ཁབ་ཕོ་ལན་ཌི་དང་ཐག་ཉེ་བོ་ཡོད་ས་རུ་ཨུ་རུ་སུ་ཡིས་གཏོར་རྒོལ་བྱས་པ་དེ་ནི་ཨུ་རུ་སུ་ཡིས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་འཁྲུག་རྐྱེན་སློང་གི་ཡོད་པའི་ཉེན་བརྡ་བཏང་འདུག། ཡུ་རོབ་མཉམ་འབྲེལ་གྱིས་བརྗོད་ན། ཨུ་རུ་སུ་ཡིས་ཡུ་ཁུ་རེན་ནང་བཙན་འཛུལ་བྱས་པའི་རྗེས། ཡུ་ཁུ་རེན་གྱི་ལྷོ་ཕྱོགས་གྲོང་ཁྱེར་མ་རི་ཕོལ་ནང་དུ་ཞི་བའི་མི་སེར་2400ཡི་ཚེ་སྲོག་ཤོར་ཡོད་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གིས་བརྗོད་ན། མི་གྲངས་ས་ཡ་གཉིས་དང་འབུམ་བརྒྱད་ལྷག་ད་ལྟའི་ཆར་ཡུ་ཁུ་རེན་ནས་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་བཙན་བྱོལ་ལ་འབྱོར་ཡོད་པ་ལས། འཇར་མ་ནི་ཁོ་ན་གི་ནང་དུ་ཡང་མི་གྲངས་འབུམ་གཅིག་དང་ཁྲི་བཞི་བདུན་སྟོང་ལྷག་གིས་སྐྱབས་བཅོལ་གྱི་ཐོ་འགོད་བྱས་ཡོད་པ་རེད་འདུག། ཡང་ཕྱིའི་རྒྱལ་ཁབ་ཁག་ནས་དང་བླངས་ངང་དམག་ཞབས་པ་སྟོང་ཕྲག་མང་པོ་ཡུ་ཁུ་རེན་གྱི་ནང་འབྱོར་ནས་ཨུ་རུ་སུ་ཡི་བཙན་འཛུལ་ལ་ངོ་རྒོལ་བྱེད་བཞིན་པ་དེ་ཚོའི་ཁྲོད་དུ། སོ་སོའི་རྒྱལ་ཁབ་ཀྱི་ནང་དུ་དེ་ཁྲིམས་མཐུན་ཡིན་མིན་གྱི་ཐད་ནས་ཉེས་ཆད་ཕོག་སྲིད་པ་རེད་འདུག། ཨ་མི་རི་ཀ་དང་རྒྱ་ནག་གི་ཆེས་མཐོའི་དཔོན་རིགས་བར་དུ་མཇལ་འཕྲད་གྲོས་མོལ་ཞིག་འགྲོ་བཞིན་པ་རེད་འདུག། རྒྱ་ནག་གཞུང་གིས་ཨུ་རུ་སུ་ཡིས་རྒྱ་ནག་ལ་དམག་དོན་རོགས་རམ་བྱེད་དགོས་པའི་རེ་བ་བཏོན་མ་སོང་ཞེས་བརྗོད་བཞིན་པ་དང་། ཨ་མི་རི་ཀས་གལ་ཏེ་རྒྱ་ནག་གིས་ཨུ་རུ་སུ་ལ་དཔུང་རོགས་བྱས་པ་དང་། ཡང་ན་ཨུ་རུ་སུ་ལ་དཔལ་འབྱོར་ཉེས་ཆད་བཅད་པ་དེ་ལ་འགོག་རྐྱེན་བཟོས་པ་ཡིན་ན། རྒྱ་ནག་ལ་ཡང་དེ་མཚུངས་ཀྱི་དཔལ་འབྱོར་ཉེས་ཆད་གཅོད་སྲིད་པ་གི་ཉེན་བརྡ་གཏོང་གི་ཡོད་པ་གི་སྐབས་སུ། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་གི་ཕྱི་སྲིད་འཐབ་ཇུས་སློབ་སྟོན་པ་ཡང་ཅེ་ཁྲི་དང་། ཨ་རིའི་རྒྱལ་སྲུང་བདེ་འཇགས་ཀྱི་སློབ་སྟོན་པ་ཇེག་སི་ལི་ཝན་ནས་ཨི་ཊ་ལི་ཡི་རྒྱལ་ས་རོམ་ནང་དུ་མཇལ་འཕྲད་གནང་བཞིན་པ་ཕོ་བྲང་དཀར་པོ་དང་རྒྱ་ནག་གཞུང་ཕྱོགས་གཉིས་ཀས་གསལ་བསྒྲགས་སྤེལ་འདུག། ཨ་མི་རི་ཀ་གི་ཕྱོགས་ནས་གཙོ་བོ་དེ་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱེད་བཞིན་པ་འདིའི་ཐད་ནས་ཨུ་རུ་སུར་དཔལ་འབྱོར་ཉེས་ཆད་འགེལ་ཕྱོགས་ཀྱི་ཐད་ནས་རྒྱ་ནག་དང་ཨ་རི་ཕྱོགས་གཉིས་ཀས་གྲོས་མོལ་བྱེད་རྒྱུ་ཡིན་པ་བརྗོད་འདུག་མོད་དེ། རྒྱ་ནག་གཞུང་གིས་གྲོས་མོལ་དེའི་ནང་དོན་གྱི་ཐད་ལ་ཞིབ་ཕྲ་ཕྱིར་བསྒྲགས་བྱས་མེད་པ་རེད། རྒྱ་ནག་གི་ཞིང་ཆེན་19དང་གྲོང་ཁྱེར་50ཡི་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་ཁྱབ་ཚད་ཇེ་ཆེར་འགྲོ་བཞིན་པ་རེད་འདུག། ཁ་སང་གཟའ་ཉི་མའི་ཉིན་ལ་རྒྱ་ནག་ཏུ་ཏོག་དབྱིབས་ནད་པ་གསར་བ་2125བྱུང་བ་ནི། རྒྱ་ནག་ཏུ་ཉི་མ་རེ་རེ་ལ་ཏོག་དབྱིབས་ནད་པ་གསར་བ་1000ལྷག་ལས་བརྒལ་བའི་ཉི་མ་བཞི་བ་དེ་ཡིན་པ་རེད། སྤྱི་ཟླ་3པའི་འགོ་སྟོད་ནས་ད་ལྟའི་བར་དུ་མི་ཁྲི་ཚོ་གཅིག་ལྷག་ལ་ཏོག་དབྱིབས་ནད་དུག་འགོས་ཏེ། གཟའ་སྤེན་པའི་ཉིན་གཅིག་ཁོ་ན་ལ་ནད་པ་གསར་བ་3122ཐོན་ཡོད་པ་རེད། འདི་ནི་ལོ་གཉིས་ཀྱི་སྔོན་ཏེ་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་ནང་ལ་ཏོག་དབྱིབས་ནད་དུག་ཐོག་མ་ཁྱབ་པ་ནས་བཟུང་། ད་ལྟའི་བར་དུ་རྒྱ་ནག་རྒྱལ་ཡོངས་སུ་ཉི་མ་གཅིག་ལ་ཏོག་དབྱིབས་ནད་དུག་འགོས་པའི་ནད་པའི་གྲངས་འབོར་3000ལྷག་བརྒལ་བ་ཐེངས་དང་པོ་དེ་ཡིན་པ་རེད་འདུག། རྒྱ་ནག་གཞུང་གིས་བོད་མི་ཞིག་འཛིན་བཟུང་བྱས་ཡོད་པ། བོད་མི་མང་སྤྱི་འཐུས་གྲོས་ཚོགས་འཚོགས་ཡོད་པ། བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་སྲུང་བརྩི་བྱས་ཡོད་པ། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་རྒན་ཡོལ་ལ་འགྲོ་བཞིན་པ་བཅས་བོད་དང་རྒྱལ་སྤྱིའི་གསར་འགྱུར་གནད་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། དེ་རིང་ཚེས་14གི་ཉིན་ལ་བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པ་དེ་སྤྱི་འཐུས་གཅིག་མ་གཏོགས་གཞན་ཡོངས་རྫོགས་མཉམ་ཞུགས་ཀྱི་ཐོག་ནས་ཚོགས་འགོ་བཙུགས་འདུག། བཞུགས་སྒར་རྡ་རམ་ས་ལ་གཙོ་བྱས་པའི་སུད་སི་སོགས་སུ་ཕྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་12ཀྱི་ཉིན་ལ་བོད་ཀྱི་བུད་མེད་ཚོས་རྒྱལ་ས་ལྷ་ས་ནས་ རྒྱ་རྒོལ་རྒྱལ་སྐྱོང་གིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱེད་པའི་ཉིན་མོ་སྲུང་བརྩི་གི་ཐོག་ནས་བོད་ཀྱི་བུད་མེད་སྒེར་ལངས་ཐེངས་63པ་དེ་སྲུང་བརྩི་གནང་སོང་། རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན་གཞིས་ཀ་རྩེ་གམ་པ་རྫོང་གི་བོད་མི་ཡུལ་སྐོར་སྣེ་ཤན་པ་པ་སངས་ནོར་བུ་ལགས་རྒྱ་ནག་གཞུང་གིས་རྐང་འཁོར་བསྐོར་ནས་ཡུལ་སྐོར་སྣེ་ཁྲིད་བྱས་པ་ནི་ཁྲིམས་འགལ་ཡིན་པའི་ཉེས་འཛུགས་ཀྱི་ཐོག་ནས་འཛིན་བཟུང་ཐེབས་ཡོད་པའི་གནས་ཚུལ་ཐོན་གྱི་འདུག། གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ད་ལོ་ནི་རང་གི་ལས་དུས་ཀྱི་ལོ་མཐའ་མ་ཡིན་པ་དང་། དེའི་རྗེས་རྒན་ཡོལ་ལ་འགྲོ་རྒྱུའི་སྐོར་བརྗོད་པ་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཁག་དང་དབྱེ་ཞིབ་པ་ཚོས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོ་ལ་འབྱུང་ངེས་པའི་འགྱུར་བ་ཞིག་ལ་ཚོད་དཔག་བྱས་ཏེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།